རྒྱ་ནག་གཞུང་ངོས་ནས་ད་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་རྫུན་གཏམ་བཤད་དང་རེད་བ། འཁྱོག་བཤད་བྱས་དང་ཚུ་དུས་དང་རྣམ་པ་ཀུན་ཏུ་བྱས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ཡིན་པ་ཡིན་ན་གས་ད་ཁ་སང་ཉེ་ཆར་སྐུ་ངོ་སྲིད་སྐྱོང་མཆོག་མར་ལྡི་ལི་ཕེབས་འཚམས་གཟིགས་མར་ཅིག་ཕེབས་བྱས་བྱས་མི་སྒེར་ལས་དོན་ད་ཅིག་གལ་ཆེན་པོ་ཞིག་ལ་ཕེབས་བསྡད་ཡོད་རེད། དེའི་སྐབས་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ད་ཅིག་དེ་གཞུང་ཚབ་ཀྱི་མགྲིན་ཚབ་ཡིན་བྱས་བྱས་དེའི་ནང་ལ་ད་ཅིག་ཊུ་ཝིཊ་ཅིག་བྱས་ཡོད་རེད། ད་གནད་འགག་ཆེ་ཤོས་དེ་ག་རེ་ལབ་ན་རྒྱ་ནག་གཞུང་གིས་ད་ལོ་རྒྱུས་འཁྱོག་བཤད་བྱས་བྱས་བྱས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་རྒྱ་ནག་གཞུང་གི་ཐེ་ཇུས། རྒྱ་ནག་གཞུང་གི་བདག་དབང་ཡོད་པའི་གི་གནས་སྟངས་དེ་ཚོ་ལོ་རྒྱུས་ཀྱིས་ཨ་ནི་ཁ་གསལ་ཐུབ་ཀྱི་རེད། ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་ཇིམ་མེག་གོ་ཝན་ལགས་དང་སྤྱི་མཐུན་ཚོགས་པའི་འཐུས་མི་མའི་ཁལ་མེག་ཀོལ་ལགས་གཉིས་ཀྱིས་ཁྲིམས་འཆར་ཨང་8982ཅན་ཕྱི་ལོ་2026ཟླ་བ་5པའི་ཚེས་21ཉིན་གྲོས་ཚོགས་སུ་བཏོན་གནང་ཡོད་པ་དང་། ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་འགོད་འབུལ་གནང་ཡོད་ཅིང་། འགྲོ་ལུགས་ལྟར་ན། ཁྲིམས་འཆར་གྱི་ཚིག་བརྗོད་དང་ནང་དོན་ལ་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཞིབ་འཇུག་གནང་རྗེས། གྲོས་ཚོགས་གོང་འོག་གཉིས་ཀྱི་ནང་བགྲོ་གླེང་དང་འོས་བསྡུ་གནང་སྟེ་གཏན་འབེབས་གནང་དགོས་ཀྱི་ཡོད་པ་དང་། མང་མོས་གཏན་འབེབས་ཀྱིས་སྲིད་འཛིན་གྱི་མཚན་རྟགས་བཀོད་པའི་ཉིན་མོ་ནས་ལག་བསྟར་གྱིས་ཁྲིམས་སུ་འགྱུར་རྒྱུ་ཡིན་པ་རེད། ཁྲིམས་འཆར་དེའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་དང་ལས་དོན་བྱེད་ཕྱོགས་ཀྱི་བརྒྱུད་རིམ་ནང་ཚུད་པར་བྱེད་དགོས་པ་དེ་འཁོད་ཡོད་པ་རེད། བོད་དོན་ལས་འགུལ་བ་རྣམས་ཀྱིས་ཨ་རིའི་གྲོས་ཚོགས་སུ་ཉེ་ལམ་ཁྲིམས་འཆར་གསར་པ་བཏོན་གནང་བར་དགའ་བསུ་ཞུ་བ་དང་སྦྲགས། རྒྱ་ནག་གིས་བོད་ཀྱི་གནད་དོན་ཐད་ཐེ་བྱུས་བྱེད་བཞིན་པར་ངོ་རྒོལ་གནང་གི་འདུག། ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཨ་རིའི་གཞུང་གི་ངོས་ནས་ཨ་ནི་ངོས་འཛིན་དགོས་ཀྱི་ཡོད་པ། དེ་འདྲའི་ཁྲིམས་འཆར་ནུས་པ་ལྡན་པ་ཞིག་ངོས་འཛིན་བྱས་པ་ལ་ཡང་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཨ་ནི་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྒྱ་ནག་སྐུ་ཚབ་ཨ་ནི་ཡིའུ་ཅིན་དུ་ཆ་བཞག་པ་ཡིན་ན་ཊུ་ཝི་ཊར་ནང་ལོགས་ལ་ཡང་བཙན་བྱོལ་བོད་མི་གཞུང་ཡང་ན་དབུས་བོད་གཞུང་ལ་ཡང་ཅིག་སུ་གཅིག་གིས་ངོས་འཛིན་བྱེད་ཀྱི་མེད་པའི་རྣམ་པ། མཉམ་དུ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ལ་ཡང་ཁོང་ཚོས་ཇུས་གཏོགས་བྱས། ད་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་གསལ་པོ་ཅིག་ཞུ་ཡ་ལ་ཡང་སྐུའི་ཡང་སྲིད་ཐད་ལ་༸གོང་ས་མཆོག་དགའ་ལྡན་ཕོ་བྲང་ཐེབས་རྩ་མ་གཏོགས་ཅིག་གིས་ཡང་སུ་གཅིག་ལ་ཇུས་གཏོགས་མེད་པ་འདི་གསལ་པོ་ཡིན་པ་ཅིག་དང་རྒྱ་ནག་ངོས་ནས་འདི་ཤེས་དགོས་ཡ་འདི་གནད་འགག་ཅིག་ཡིན་པ་འདི་ནི་གསལ་པོ་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ལ་ཨ་རི་ཡི་ངོས་འཛིན་དགོས་པའི་ཁྲིམས་འཆར་གལ་ཆེ་ཞིག་གྲོས་ཚོགས་སུ་བཏོན་གནང་འདུག། བྱས་ཙང་བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འཕགས་བོད་གཉིས་ཀྱི་འབྲེལ་བ་གནའ་རབས་ནས་ཟབ་མོ་ཞིག་ཡོད་པ་འདི་ལ་རྒྱ་ནག་དམར་གཞུང་གི་ཇུས་ངན་སྲིད་ཇུས་འདྲ་མིན་སྤེལ་བ་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། ཟླ་བ་5པའི་ཚེས་24ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བིའོ་མཆོག་གིས་མགྲོན་འབོད་གནང་བ་ལྟར། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རིར་རང་བཙན་ཐོབ་ནས་ལོ་250འཁོར་བའི་སྲུང་བརྩིའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས། ལྡི་ལི་དོན་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས་བཅས་ཆེད་བཅར་གནང་ཡོད་པ་དང་། དེ་ནི་ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་ནང་གི་འཚམས་གཟིགས་གྲུབ་པའི་རྗེས་སུ་མགྲོན་འབོད་གནང་བ་ཞིག་ཆགས་ཀྱི་ཡོད། དེ་འབྲེལ་ཕྱི་ཚེས་24ཉིན་མོ་དེ་རང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱ་ནག་གཞུང་ཚབ་ཀྱི་མགྲིན་ཚབ་པ་ཡུའུ་ཅིང་གིས་སྤྱི་ཚོགས་དྲ་ལམ་X་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་ཡིན་པས་ཕྱིའི་ཐེ་བྱུས་མི་རུང་ཞེས་དང་། བོད་མིའི་སྒྲིག་འཛུགས་ལ་དེ་སྔ་ནས་སུས་ཀྱང་ངོས་འཛིན་བྱས་མེད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ལ་བོད་མི་ཡོངས་རྫོགས་མཚོན་པའི་ཁྲིམས་མཐུན་གྱི་དབང་ཆ་མེད་པ་སོགས་བཀོད་འདུག་ལ། རྒྱ་གར་དང་རྒྱ་ནག་གཉིས་བར་གྱི་བོད་ཀྱི་གནད་དོན་དང་འབྲེལ་བའི་ཐད་ལ་ཁས་ལེན་བྱུང་ཡོད་པ་ལྟར། བོད་རང་བཙན་གྱི་ལས་འགུལ་སྤེལ་བའི་སྡིངས་ཆ་སོགས་མི་བསྐྲུན་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ཐེ་བྱུས་མི་བྱེད་པའི་སྐུལ་མ་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དང་ལྷག་པར་དུ་སྐུའི་ཡང་སྲིད་ཀྱི་གནད་དོན་ཐད་འཁྱོག་བཤད་ཡང་ཡང་བྱེད་བཞིན་ཡོད་ཀྱང་། ལོ་རྒྱུས་ཀྱི་ཐོག་ནས་སྐུའི་ཡང་སྲིད་ཀྱི་བདག་དབང་རྒྱ་ནག་གཞུང་ལ་རྩ་ནས་མེད་པ་གསལ་རྟོགས་ཐུབ་ཅེས་གསུངས་ཀྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།